དེ་འདྲ། What's up? What's up, Fresho? Fresho ལབ་མ་རེད་ད། What's up, Insta people? རིང་ད་ཀུན་ཅིག Okay. What's up? What's up, Insta people? ཨོ། ཨ་ནི། དེ་རིང་ང་ཚོ་འདུག་སྟེ་སྨན་རྩིས་ཁང་ལ་འགྲོ་བསྡད་ཡོད། ཤོརཊ་ཀཊ། ཆུ་ཚོད་5་པ་ལ་འདི་སྨན་རྩིས་ཁང་ཨེམ་ཆི་བྱས། ད་ང་ཚོ་སྐར་རྩིས་ལས་བྱེད་ཡོད་རེད། འདི་མཉམ་པོ་ང་ཚོ་བྷ་སི་ཀེཊ་བོལ་མེ་ཆི་ཡོད། འོ་འདི་འགྲོ་བསྡད་ཡོད། ཨ་ནི། ཡིན་ད་དེ་རིང་ཆུ་ཚོད་4་པ་ལ་ཕ་གི་ཕི་རེ་ཤར་སི་གི་ཅིག་ཕའི་ནལ་སི་ཡོད་རེད་ད། ད་ཡིན་པ་ནས་ལྟ་ཡ་རག་ས་མ་རེད། BA བུ་དང་བུ་མོ་གཉིས་ཀ་ཕལ་ཆེར་ཕའི་ནལ་སི་ལ་སླེབས་ཡོད་ས་རེད། བྱས་ཙང་ཤུགས་རྒྱབ་ཤོག་ཐོབ་ཡ་རེ་བ་ཡོད་ད། ཨ་ནི། བོལ་དེ་དོ། 5 PM happiness། འདི་འདི་རེད། ཝིལ་སན། ཕལ་ཆེར་ཁྱེད་ཚོས་ཁྱེད་རང་ལྟ་ན་འདི་ངོ་ཤེས་འདུག་ཁྱེད་ཚོས། This one's yours. འདི་ཡིན་ཡ་ད་ནོར་བུས་ང་ལ་སྤྲད་སོང་། ཨ་ནི་བོལ་འདི་དཔེ་བདེ་བོ་འདུག་ཡ། དཔེ་ལག་པ་ལ་བདེ་བོ་བྱས། བརྡབ་དུས་བདེ་བོ། ཨ་ནི་གཡུག་སྐྱོར་ཚང་མ་འཛུལ་གྱི་འདུག་གཙོ་བོ་འདི་རོ། ཨ་ནི། I've seen teachers and professor live, you know, play with this ball. Isn't it? So ཕལ་ཆེར་འདི་ཀམ་པ་ནི་ཡག་ཅིག་ཡིན་ས་རེད། I'm a huge fan of Professor Live. You know, I watch his videos. I watch all his videos on YouTube. And I'm so happy to see him recover from COVID-19. And now he's out there playing one-on-one, you know, 11 game. Isn't it? ད་ཁོ་རང་ནང་བཞིན་ཌི་རི་བལ་ད་ཨེ་འདྲ་ད་ཤེས་མེད་དེ་ནས། ཁོ་རང་གི་ཅིག་ལྟད་མོ་ལྟ་ར་སྐྱིད་པོ་འདུག་ཡ། You know, Professor Live. ཨ་ནི་ད་ལྟའི་ཆ་ལ་ཀོ་ལེཇ་ནང་ལོགས་ལ་ད་ཊོབ་ཊིམ་འདི་ང་ཚོ་རེད། ད་སི་ཊབ་ཊིམ། ད་འཕྲིན་ལས་ཆེན་པོ་ད་ཚེ་བརྟན་དབང་ཕྱུག་སྣང་བ་ཅིག་འགྲོ་མ་རོགས་དེ་ལ་ན། ཡིན་ནའི་ད་ལྟའི་ཆ་ལ་ཊོབ་ང་ཚོ་རེད། ཨ་ནི་ཕལ་ཆེར་ད་ལྟ་ཨིན་ཊར་ཌི་པཱར་ཊི་མེན་ཊི་མེ་ཆི་འགྲོ་དུས་ད་ཁ་ས་དེ་ཕི་རེ་ཤར་སི་གི་ཅིག་མེ་བི་གཅིག་བྱས་ན་ད་བདུན་ཕྲག་རྗེས་མ་ནས་ང་ཚོ་ད་བྷ་སི་ཀེཊ་བོལ་ཊོར་ན་མེན་ཊི་འགོ་ཚུགས་ཐུབ་ཀྱི་རེད། So I'm kind of looking forward to it. ཨ་ནི་དེ་འདི་ང་ཚོ་སི་ཊབ་ཊིམ་གྱི་ད་འདི་རེད། ག་རེ། ཇར་སི་བྷི་ལུ། ཨ་ནི་ཇར་སི་སྦྱིན་བདག་ཆེན་མོ་འདི་གཡང་འཛོམས་ཁོ་རང་རེད། སྔོན་མ་ཡིན་ན་འདི་བི་ཊུ་བྱས་ཡང་ད་ང་ཚོ་འདི་ཡོད། ནར་སི་མཁས་བཙུན་ར་ཁོ་གཉིས་ཡོད་དུས་ཡང་ང་ཚོ་འདི་སི་ཊབ་ཊིམ་ཡང་བྷ་སི་ཀེཊ་རྩེད་མཁན་མང་པོ་ཡོད་ར། དེ་དུས་སྐྱིད་པོ་འགྲོ་ཞོར། ཕྱིས་སུ་ཁོ་གཉིས་འགྲོ་སོང་། ཨ་ནི་བྷ་སི་ཀེཊ་རྩེད་མཁན་འགྲོ་མི་འདུག་ཡ། ཨ་ནི་རྗེས་ལ་ཨ་ནི་སེམ་བྱས། བཟང་པོ་བྱས། ལོག་ད་བསོད་ནམས་ནུ་བྱས། ཁོ་ཚོ་སླེབས་ར། ཨ་ནི་ཁོ་ཚོ་ཡང་ཕུཊ་བོལ་དཔེ་དགའ་པོ་འདུག་ཨ་ནི་དེ་ནས་ཡང་ང་ཚོ་ཚང་མ་ཕུཊ་བོལ་རྩེད་ཀྱི་ཡང་ཅིག་ག་ལོག་རེད། ཊེ་ཌི་ཤན་འདུག་ཆར་ཆུ་ཚོད་5་པ་ཟིན་པ་དང་རྟག་པར་ཐང་འདི་ག་ལ་ཡོད་པ་ར། ཨ་ནི་བི་ཀོམ་ཡུ་ནའི་ཊེཌ་རེད། BA ཡུ་ནའི་ཊེཌ། ད་ག་ནང་བཞིན་ང་ཚོ་འདི་LFC་མཉམ་མང་པོ་ཟིག་རེད་ད། ཡིན་ན་ཆུ་ཚོད་5་པ་ལ་ཇུས་གང་བཞག་ཅིག་རྩེད་ཞོ། འདི་དུས་ཚོད་འདི་དཔེ་སྐྱིད་པོ་ཡོད། ད་སེམ་བཟང་པོ་བསོད་ནམས་ཁ་ས་ནུ་ཚང་མ་འགྲོ་ཚར་བ། ད་ཕུཊ་བོལ་རྩེད་མཁན་མི་འདུག་ཡང་། ད་ནི་ཉེ་ཆར་ཡང་ལས་བྱེད་གསར་པ་མང་པོ་སླེབས་ཡོད་ར། ཨ་ནི་འདི་ནང་ལོགས་ནས་ད་ལྟ་ག་རེ། ད་ང་ལག་པ་ན་སྐད་འདུག་ཞུས་དེ་རོ་ཁོ་ཚོ། ད་འདི་ག་རེ། ཡེ་ཤེས་རྡོ་རྗེ་བྱས། ཨ་ནི་བྱམས་པ་རྒྱ་མཚོ། ཨ་ནི་དབང་གྲགས་ཡོད་རེད་ར། དེ་ཚོ་པ་ལས་ད་ངག་དབང་བསྟན་འཛིན་བྱས་ནི་ང་རང་ར། འདུག་བྱས་བྱས་ནི་བྷ་སི་ཀེཊ་ཊིམ་ཅིག་ཏག་ཏག་ཆགས་སོང་། ཨ་ནི་འོ་གི་ད་2020 is all about basketball, you know. ལོག་ཌའུན་འགོ་ཚུགས་ནས་ཅིག་ད་བྷ་སི་ཀེཊ་བོལ་རྩེད་རྩེད་པ་འགྲོ་ཞིག་རེད་ར། ཨ་ནི་ད་ད་རིང་སྨན་རྩིས་ཁང་ལས་བྱེད་མཉམ་པོ་འདུག་ཆུ་ཚོད་5་པ་ལ་མེ་ཆི་ཡོད། འོ་དེ་ད་ལྟ་འགྲོ་བསྡད་ཡོད། ཨ་ནི་ངས་སྨན་རྩིས་ཁང་སླེབས་སོང་ན་ཨ་ནི་ངས་ཁྱེད་རང་ཚོ་ལ་སྨན་རྩིས་ཁང་སྟོན་དགོས། གཅིག་བྱས་ན་མང་ཆེ་སྨན་རྩིས་ཁང་མཐོ་སློབ་གསར་པ་འདི་མཐོང་མྱོང་ཡོད་ཀྱི་མ་རེད། བྱས་ཙང་འོ་དེ་ངས་སྟོན་དགོས་ད་རིང་། Alright, ciao. ཨོ་ད་ང་སྨན་རྩིས་ཁང་མཐོ་སློབ་ལ་ཡར་སླེབས་སོང་། ད་འདི་རེད། འདི་ཁོང་ཚོ་གི་ཅིག་ད་འཛིན་གྲྭ་དང་ཡིག་ཚང་ཨ་མ་དེ་ཚོ་རེད་བ། ཨ་ནི་མདུན་ནས་ཡར་ཕྱིན་པ་ན་ད་སི་ཊབ་ཀོ་ཊར་བྱས། ད་ག་ནང་བཞིན་boys hostel, girls hostel ཆ་ཚང་ཡོད་རེད། ང་ཚོ་མཐོ་སློབ་ནས་ད་གོམ་པ་རྒྱག་ནས་ཕྱིན་པ་ན་ཕལ་ཆེར་སྐར་མ་5་ཙམ་ལང་ག་རེད། འདི་ག་ལ་ན་ཆ་ཚང་ཀེམ་པས་གཅིག་ནང་ཡོད་རེད་བ། Alright. Yeah, ད་འདི་རེད་དེ། སྨན་རྩིས་ཁང་སྐད་གྲགས་ཆེན་པོ་དེ། ལས་དོ་སི་ཊབ་ཀོ་ཊར་དེ་གའི་ཀེ་ཊ་རིང་། ཨ་ནི་བྷ་སི་ཀེཊ་བོལ་ཐང་འདི་ཚོ་ལྷག་ཡོད་རེད། ངས་སྟོན་གོ། Yeah. ད་ད་རང་རེད། སྨན་རྩིས་ཁང་གི་ཅིག་བྷ་སི་ཀེཊ་བོལ་གྷ་རའུན་ཌི། སྐྱིད་པོ་ཡོད་རེད་ད་ཡང་ས་ཆ། ཨོ་ཁེ། ག་ཅི་ད། ད་སྨན་རྩིས་ཁང་ལས་བྱེད་ཕར་དོ་དམར་པོ་གྱོན་ཤག་ཨ་ནི་ང་ཚོ་སྔོན་པོ་རེད། ཨ་རི་ལས་སྔོན་པོ་ཐོབ་སོང་། ད་ཐེངས་འདི་འདི་ག་ལ་སུས་ཐོབ་གི་འདུག་ལྟ་ཡག་ད། ཨོ་ཁེ། དེ་ང་ཚོ་བ་ཅིག་ད་3་pointer། ཨ་རི་ཅིག་ཨ་ནི་དེ་ནས་དེ་ཅིག་རྒྱ་མཚོ་རེད། ཤརཔ་ཤུ་ཊར། དེ་ནས་ང་ཚོ་ཌི་ཕེན་སི་གོ་འདུག་དེ་ཡོད་ན་མེད་ན་འོང་ན་ལ། ཨ་ནི་ང་ཚོ་ཅིག་ལེ་ཨབ་ཨེག་སི་པར་བྱམས་པ། ད་ང་བ་དེ་ཚོ་སླེབས་མི་འདུག་འདི་རེད། ཨོ་གོ་དོ། དོ་གོ་དེ་དོ་དོ་གོ་ཟེ་གོ་དེ་དོ། All right, སྨན་རྩིས་ཁང་། Okay. We are the winner. གོ་དོ། Yeah, we did it. 3་pointer དོ་གོ་དེ་དོ། We did it. ཡ་ཡ་དོ་བྱམས་པ། བྱམས་པ། All right, ཨ་ནི་མེཆ་ཚར་སོང་། ཨ་ནི་ང་ཚོ་ཐོབ་སོང་། 35-38, you know, 3་point་གཅིག་ཐོབ་སོང་། Tough match. ཡིན་པ་ནི་ང་ཚོ་ཐོབ་སོང་། གཞིས་ཆགས་སླེབས་རྒྱུ་འགྲོ་མི་འདུག All right, ཨ་ནི་མེཆ་ཚར་སོང་། ཨ་ནི་ཝི་ནར་ང་ཚོ་ཡིན་པ་ར། པོའིན་གཅིག་ཐོབ་སོང་། 35-38། དབང་གྲགས་ཀྱི་ལག་ལ་ཡ་ཁ་ས་ལཱསི་ལ་པོའིན་གཅིག་པུལ་ཨབ་ཅིག་ས། བྱས་ཙང་ང་ཚོ་ཐོབ་སོང་། ཨ་རི་ལས་སྔོན་པོ་ཐོབ་སོང་། ཨ་ནི་ང་ཚོའི་ཁེམ་པ་སི་ནང་ལོགས་ལས་སྔོན་པོ་ཐོབ་སོང་། So color blue, blue is the deal, huh? All right, okay. ཨ་ནི་འཕྲིན་ལས་ཆོས་འཕེལ་དང་ཚེ་བརྟན་དབང་ཕྱུག་ཁྱེད་ཚོ་འདི་ལྟ་གི་ཡོད་ན་ད་གྲ་སྒྲིག་རོགས་བྱེད་མ་ཤེས། ག་ཚོད་བར་དུ་ཤོར་ཡིན་ད་ང་ཚོ་མཉམ། མ་རེད་ཡེ་ཤེས། ཁོ་ཚོ་གཅིག་ལ་ད། ཡ་འཕྲིན་ལས་ཆོས་འཕེལ་ད་གྲ་སྒྲིག་བྱེད་མ་ཤེས་བ་ཐབས་ཅིག་ལི་བར་ད་ད་བ་ཡ་འགྲོ་ནི། Okay, all right. See ya. རུམ་ལ་ཤོག་ཤོག་རན་སྐད་གྲགས་ཞུ་འདུག་ག་འུར་ཡོད་འདུག་ཀྱང་སོ། ཤིག་གི། འོ་སོ་འོ་སོ་འོ་སོ་སུ་རེད་རུམ་སྦྱིན་བདག་གོ་དོ། སྦྱིན་བདག་དོ་དེ། སྦྱིན་བདག་དོ་དེ། འོ་སོ་འོ་སོ་གསང་བ་དེ་གསང་བ་དེ་གཞན། All right, ཕང་གོ་འགྲིག་དང་། ཝ། Nike, Adidas ཞེས་ཞུ་བ་འདི་ག་རེ། Yeezy རུ་ཅིག་ཟེར། འོ་སོ་ཡ་བོ་ཤུལ། ཕོ་སལ་པ་ཡ་འོ་སོ་གཙང་མ་བསྡད་འདུག་ད། All right. ད་དེ་དེ་ཁོ་རང་དེ་སྐད་གྲགས་ཆེན་པོ། ཝ། རུམ་གཙང་མ་བཟོས་རང་ཤོག་ལས་ཇོ། ད་གྲ་སྒྲིག་ཡིན་པས། ད་ཡ། ད་ག་དུས་རེད་ང་ཚོ་ག་དུས་ཟེར། སང་ཉིན། ཤོག་འདི་ལོ་ད། ཡ་ཨོ་ཁེ། ཨོ་ཁེ་ཡ། ཡ་ཅའོ། ད་ང་ཚོ་བོའི་ཧོ་སི་ཊེལ་གྱི་ ཚོང་ཁང་འདི་དེ་ཡོ། After match juice བཏུང་ག་ཧོ་ད། ཝ། ད་ལྟ་ཀོ་བིད་རྐྱེན་གྱིས་ད་ཕྱི་ལོགས་འགྲོ་ཡ་ཡོད་མ་རེད་བ། འོ་དེ་གིས་ད། ཧོ་སི་ཊེལ་ནང་དེ་ངའི་སློབ་ཕྲུག་ཚོ་ལ་ཡང་ཁོ་རང་ཚོ་རྒན་བདག་བརྒྱུད་ནས་གྲ་སྒྲིག་བྱེད་བཞིན་འདུག་ཆ་ཚང་ཡོད་ད། ངག་དབང་སེ་ལེ་ནས་བྱས་བྱས་ཁ་ཚ་པོ་ནས་བྱས་ནས་ཆ་ཚང་རག་རེད། བོའི་ཧོ་སི་ཊེལ་གྱི་ཚོང་ཁང་ལ།